ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ་ད། ཨ་མི་རི་ཀ་གིས་གྷི་རིན་ལན་ལབ་ཡ་ས་ཆ་དེ་ད་ལེན་རྒྱུ་ལ་དམིགས་བསལ་གྱི་ཉེན་བརྡ་ཟེར་ན་རེད། ཡང་ན་ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་སྤེལ་ཡོད་པ་དེ་འདྲ་ཅིག་རེད། དེ་ལ་ད་ཌེན་མཱག་གི་ངོས་ནས་ཨ་ནི་ཕར་བརྡ་ལན་ཆེན་པོ་ཅིག་བཏང་བ་དང་མཉམ་དུ་ཡུ་རོབ་རྒྱལ་ཁབ་དང་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་ཡིན་པའི་རྒྱལ་ཁབ་མང་པོ་གིས་དེ་ལ་རྒྱབ་སྐྱོར་བྱས་ནས་ད་དེའི་ད་ལྟ་ཧ་ཅང་གི་ཛ་དྲག་ཆེ་བའི་གནས་ཚུལ་འགྲོ་བཞིན་པ་ཟེར་དགོས་པ་དེ་འདྲ་ཅིག་རེད། དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་སྤྱི་ཟླ་དང་པོའི་གི་ཚེས་པ་8་ཉིན་མོ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་གིས་ད་ཁ་སང་ཡིན་ཙང་ཞུ་ཡོངས་གྲགས་ཀྱི་ཐོག་ནས་ད་གྷི་རིན་ལན་ཟེར་ཡ་ས་ཆ་དེ་ཁོ་རང་ཚོ་གིས་ཉོ་རྒྱུ་ཡང་ན་དྲག་པོའི་དམག་དཔུང་ཐོག་ནས་བཙན་ལེན་བྱེད་རྒྱུ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་ཨ་རི་ཕོ་བྲང་དཀར་པོ་ནང་ནས་བཤད་རྒྱུ་དེ་ཅི་རེད་ཟེར་ན། ད་ད་ལྟ་དེ་དང་གནད་དོན་དེ་དང་འབྲེལ་བའི་སྐད་ཆ་བཤད་བཞིན་པ་ཡིན་ཟེར། གྲོས་མོལ་བྱེད་བཞིན་པ་ཡིན་ཟེར། ད་བྱུང་བ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གིས་ཉོ་ཡ་བཙོང་རྒྱུ་ཟེར་ཡ་བརྗོད་རོགས་ཕ་ནི། དེ་མ་བྱུང་བ་ཡིན་ན་ནི་དྲག་པོའི་དམག་དཔུང་གིས་ད་ལེན་རྒྱུ་ཟེར་ན་བཙན་ལེན་བྱེད་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་རྒྱུ་ཡིན་པའི་གི་ད་ཡོངས་ཁྱབ་ཀྱི་ཅིག་བསྒྲགས་གཏམ་འདྲ་ཅིག་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ད་གཙོ་བོ་དེ་འདྲ་བཤད་ཡ་དེ་འདྲ་ཡིན་ན་ཨ་ནི་ཅིག་དཔལ་འབྱོར་གྱི་ཐོག་ནས་ཡིན་ན་ལྟ་སོ་ཆེན་པོ། ཁོ་རང་ཚོ་ད་བདེ་འཇགས་ཀྱི་ཐོག་ནས་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གིས་ད་གཙོ་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་བསྡད་པའི་གི་དེ་འདྲ་གི་ཡིན་པ་བཤད་བསྡད་ས་གི་དེ། དེ་ཡིན་ཙང་མ་ད་དེ་ལ་ཨ་ནི་ཌེན་མཱག་སྲིད་གཞུང་གི་ངོས་ནས་ཨ་ནི་ལན་འདེབས་དང་ཉེན་བརྡ་ག་རེ་སྤྲད་འདུག་ཟེར་དུས་ཙམ་པ། ད་ད་ལྟ་ཁོ་རང་ཚོ་གི་དམག་མི་དེ་ཚོ་གྷི་རིན་ལན་ནང་ལ་ཡོད་པ། ཨ་ནི་དམག་མི་དེ་ཚོ་ལ་ད་ཁོ་རང་ཚོ་གིས་བཀའ་གཏོང་རྒྱུ་དེ་ག་རེ་ཡིན་ཟེར་དུས་ཙམ་པ། གལ་སྲིད་གྷི་རིན་ལན་ནང་ལ་ཨ་མི་རི་ཀ་གི་དམག་མི་བཙན་འཛུལ་བྱས་པ་ཡིན་ན། ཨ་ནི་ཁོ་རང་ཚོ་གིས་ཐོག་དང་པོ་མེ་མདའ་རྒྱག་ཆོག་ཡ་ལ་ཡོངས་ཁྱབ་ཀྱི་དམག་མི་ཚོ་ལ་ད་དམིགས་བསལ་གྱི་ཆོག་མཆན་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་མཉམ་དུ་ད་ལྟ་དམག་མི་དེ་ཚོ་ཡིན་ན་གྷི་རིན་ལན་ནང་ལོགས་ལ་གྲ་སྒྲིག་ཨང་གསར་གྱི་ཐོག་ནས་ཕི་ནང་ལ་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་སྐད་ཆ་བཤད་བཞག་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཡུ་རོབ་རྒྱལ་ཁབ་དང་ཨ་ནི་བྱང་ཆིངས་སྒྲིག་འཛུགས་ཀྱི་ཡུ་རོབ་མཐུན་ཚོགས་དང་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་ཡིན་པའི་གི་ཡུ་རོབ་རྒྱལ་ཁབ་བདུན་གྱིས་ཨ་ནི་ཅིག་ཌེན་མཱག་གི་སྐད་ཆ་བཤད་རྒྱུ་དེ་ལ་རྒྱབ་རྩ་ཡོད་པ་དང་ཨ་མི་རི་ཀ་གི་བཤད་རྒྱུ་དེ་ལ་ཁོ་རང་ཚོ་གིས་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དཔེ་འདྲ་ཆ་བཞག་ན་གྷི་རིན་ལན་ཟེར་ཡ་དེ་ཌེན་མཱག་ལ་དབང་བ་རེད་མ་གཏོགས་དེ་ཨ་མི་རི་ཀ་ལ་བཙོང་རྒྱུ་མ་ཡིན་པ་མ་ཟད་པའི་གི་ཨ་ནི་ཨ་མི་རི་ཀ་གི་བཙན་འཛུལ་གི་དྲག་པོའི་གི་བཙན་འཛུལ་ཟེར་ཡ་དེ་ཚོ་ཧ་ལས་པ་གི་ཆི་ཟེར་གི་རེད་གོ་ཅིག་ངོས་ལེན་མི་ཐུབ་ཡ་གི་གནད་དོན་ཅིག་ཡིན་ཚུལ་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་གནད་དོན་དེ་དང་འབྲེལ་བའི་གི་དབྱེ་ཞིབ་པ་མང་པོ་གིས་སྐད་ཆ་ཆེ་བཤད་ཡོང་འདུག་ཟེར་ཙམ་པ་ད་དེ་ཨ་མི་རི་ཀ་གིས་འདི་འདྲའི་གྷི་རིན་ལན་ལབ་ཡ་དེ་ད་དྲག་པོའི་གི་ལེན་རྒྱུ་ཡིན་རྒྱུ་འདི་འདྲ་བཤད་བསྡད་ཡ་དེ་ཧ་ཅང་གི་ཉེན་ཁ་ཆེན་པོ། ཉེན་ཁ་ཆེན་པོ་དང་པོ་དེ་ག་རེ་རེད་ཟེར་ཙམ་དངོས་སུ་ཨ་ནི་ད་ད་ལྟ་ཡིན་ན་གྷི་རིན་ལན་དེ་དང་འབྲེལ་བའི་གི་གྲང་དམག་ཆེན་པོ་ཅིག་འགྲོ་བཞིན་པ། དེ་ཡིན་ཙང་མ་གྲང་དམག་དེ་ད་ཚ་དམག་ནང་ཡོང་ཡ་ལ་ཉེན་ཁ་ཆེན་པོ་དེ་ཡོང་པ་ཡིན་ན་ཡུ་རོབ་རྒྱལ་ཁབ་དང་ཨ་མི་རི་ཀ་བར་བྱུང་ནས་དེ་འཛམ་གླིང་གི་དམག་ཆེན་གསུམ་པ་ཡོང་ཡ་གི་ཉེན་ཁ་ཆེན་པོ་ཅིག་འཕྲད་ཀྱི་ཡོད་པ། གཉིས་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ཨ་མི་རི་ཀ་གི་བྱེད་ལུགས་བྱེད་སྟངས་བྱ་སྤྱོད་འདི་གིས་བྱང་ཆིངས་སྒྲིག་འཛུགས་ནང་ལོགས་ལ་ཡིན་ན་ཁ་འཐོར་འགྲོ་ཡ་གི་ཉེན་ཁ་ཆེན་པོ་ཡོད་པ། རྒྱུ་མཚན་དེ་ཨ་མི་རི་ཀ་ཁོ་རང་ཡིན་ན་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་ཅིག་ཆགས་འདུག་ལ་མེད་རེད། དེའི་གནད་དོན་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་འགལ་ཟླ་ཆགས་ནས་རྒྱུ་མཚན་དེ་ཨ་མི་རི་ཀ་གི་བྱ་སྤྱོད་འདི་ལ་བྱང་ཆིངས་སྒྲིག་འཛུགས་ནང་ལོགས་ཀྱི་ཚོགས་མི་མང་པོ་གིས་སྐྱོན་བརྗོད་དགག་པ་བརྒྱབ་བསྡད་པའི་དེ་འདྲ་གི་གནས་ཚུལ་རེད། གསུམ་པ་དེ་ག་རེ་རེད་ཟེར་ན་གྷི་རིན་ལན་ཟེར་ཡ་དེ་ཨར་ཀི་ཊིག་རི་ཇན་ཟེར་ཡ་ས་ཁུལ་འདི་ནང་ལོགས་ཡོད་དུས་བྱང་གི་འཁྱགས་རོམ་ཁུལ་ཟེར་གི་རེད་བ། དེ་ཡིན་ཙང་མ་ད་དེའི་གི་ས་ཁུལ་འདི་ནང་ལ་ཡོད་པའི་གི་གྷི་རིན་ལན་ཙམ་མ་ཟད་པའི་གི་ས་ཁུལ་འདི་ནང་ལ་ཡོད་པའི་གི་ནི་ཀྱི་ད་རྒྱལ་ཁབ་དང་མི་རིགས་སུ་འདྲ་ཅིག་ཡིན་ན་དེ་གི་གཡས་གཡོན་ལ་ཡོད་མཁན་དེ་ཚོ་ཧ་ཅང་གི་བརྟན་ལྷིང་མེད་པའི་གི་ཉེན་ཁ་ཆེན་པོ་ཞིག་བཟོ་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་ནས་ད་དེའི་ད་ལྟ་ཧ་ཅང་གི་ཛ་དྲག་ཆེན་པོ་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོང་ན་ང་ཚོ་མཉམ་ད་ལྟ་ཡང་ལོག་ཡོང་ཡོད་ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།